ཡོ་ལྷན་རྒྱས་རྣམ་པ་ཚོ་ཡ་ནི་ཡང་བསྐྱར་སྒོ་ནས་མཇལ་བ་དེ་ལ་མཚམས་སྦྱོར་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་ལོ་གསར་ཚེས་པ་1་རེད་ཤག་ལོ་གསར་ཚེས་པ་1་ལ་ནི་ནང་ལ་འབྲས་སིལ་ཞིག་ཟ། ཆང་སྒོ་དེ་ཞིག་འཐུང་། ཨ་ནི་བྷི་རེག་ཕ་སི་ཞིག་ཟ། ད་ང་ཚོ་འདིར་འགྲོ་དུས་ག་རེ། དགོན་པ། ཧར་པའི་དགོན་པ་མིང་ག་རེ། དགོན་པ་མིང་ཨང་མེད། ཨོ་ཡ་ཏག་ཏག་རེད། ཨེ་གང་དགོན་པ་བརྗོད་རེད་ཟ་ནི། ཨོ་འདིར་སྐོར་ར་ཞིག་རྒྱག་འགྲོ་ཡིན། ཨ་ནི་ཕ་གིར་རིན་པོ་ཆེ་རུ་ཞིག་ཕེབས་ཡོད་རེད་ཟེར་ར། ཨ་ནི་རིན་པོ་ཆེ་ཞིག་མཇལ། ཨ་ནི་དེ་ནས་སིན་བ་ས་དོལ་དེ་སི་ཡ་མ་འཁྱམ་དེ་ཡིན། ཞེ་པ་བྱས་མི་འདུག་ཡ་ད། དོལ་མེན་འདིར་ཤི་ད། གོམ་པ་རྒྱན་ཐུང་གོམ་པ་རྒྱན་ནི་ཡོད་མང་པོ་འགྲོ་ཡ་རེད་ཤི་ཡོད་ལང་ཀ། ལང་ཀ་ད་ད་ར་ཞེ་ར་ཞེ་ར་སྦག་སྦག་འགྲོ་ད། མོ་ཊ་འགྲོ་ཚོ་ཡིན། འགྲོ་ས་རོ་མི་འདུག་འགྲོ་ས་ཡོད་ན་ཡང་ཚོ་ལ་ད་མོ་ཊ་ད་སྦག་སྦག་ད་ཕན་པ་ཡོད་མ་རེད་དེ་ར། འོ་ཅིན་པོ་ར་དེར་ཤི། གོམ་པ་རྒྱན་ནི། ས་ད་ངིན་ད་ཡ་མ་གོམ་པ་རོ་ཡ་ཡ་གོམ་པ་རྒྱ་མ་གོམ་པ་རྒྱ་རྐང་པ་བར་ཐང་ཆ་ཡ་ཅོ། ཨ་ནི་རྣམ་པ་ཚོར་སྟོན་འོ་ད། ཡ་རི་ར་ནི་དགོན་པ་བརྗོད་ཡིན། དགོན་པ་དགོན་པ་བྱས་ས་ནི། ང་ཚོ་དགོན་པ་སླེབས་ཡིན། དགོན་པ་སྒོ་ཡག་པོ་ཚུད་མ་སོང་ཡ། ཨེན་ཊི་རན་སི་ག་བ་ཡིན་ན། འདི་བ་དེ་རྒྱབ་ཤོག་གསུམ་པ་ཡི་ཧོལ་རེད། ང་ཚོ་ཀེམ་གྱི་རྒྱབ་ཤོག་ད། དགོན་པ་ཨེན་ཊི་རན་སི་ཡིན་ན། དགོན་པ་ཨེན་ཊི་རན་སི་དེ་ཡིན་ཟེར་རེད། ཨོ་རེད་ཤི་རེད་ཤི། དེ་ད། ནང་ལོགས་ཡར་འགྲོ། ཨེན་ཊི་རན་སི་དེ་ཡིན་ཟེར་རེད། དགོན་པ་སྟོན་པ་སྐུ། སྤྱན་རས་གཟིགས། གུ་རུ་རིན་པོ་ཆེ། ཐང་ཅིག་ཟེར་ད་གེ། ཁར་ད། ཆུ་ཚོད་ཕྱེད་ཀ་གོམ་པ་བརྒྱབ་ནས་ཐང་ཅིག་དུ། ད་ཁོ། ཐང་སྐོར་ཆེད་དུ་རེད་ད་བ། ད་དུང་པི་སའིན་བསྟན་རེད། ཐང་ཆེན་ན་ད་དུང་པོ་སི་ཊར་ཡོད་ར་གེ་ལ། ང་ཚོ་ཞེ་ར་ཞེ་ར་འགོ་ཚུགས་མི་འདུག་ཡ། ཁ་ཆེ་ན་ང་ཚོ་ཅིག་གའིཌ་བྱེད་མཁན་ཁོ་ར་བ་དེ་སྐེ་རགས་སུ་སྐོར་ར་རྒྱག་ནི་ཤོག་ལ་སི་ཡ། ང་ཚོ་ཐོག་མའི་ཇོ་ཧོ་ཧོན་ཛུ་ངེ་ཚོ་མེད་ཇོ། ད་ང་ཚོ་དགོན་པ་མཇལ་ས་ཡིན། དགོན་པ་མཇལ་ས་ར་ད། རྒྱ་ཤོག་བདུན་པ་གི་ལམ་ཁ་དེ་མར་ལ་སྤྲོད་དེ་ད། ད་ཁོ་ལ་ན་དེ་མ་བིའུ་སྙིང་རྗེ་མོ་ཞིག་རེད་ས་ད། ཨ་ནི་བིའུ་དེ་སྐོར་ར་རྒྱག་ཨ་ནི་དེ་ནས་བ་ཛར་བ་ཛར་སྤྲོད་ཡིན་པ་བ་ཛར་ལ་དེ། ཉོབ་ཆ་དེ་རྒྱག་ཁ་ཅན་སྒང་ལ་ཆུ་བཏུང་ཆུ་ལ་ང་ཚོ་ཁ་ལོ། གཞན་པ་ས་ཆ་གཞན་པ་ལ་ང་ཚོ་བོ་ར་དེ་བོ་ཊལ་ཆུང་ཆུང་ཆུང་བ་དེ་ར་ཡོད། བོ་ཊལ་ཆུང་བ་ད་སྒོར་མོ་20་བྱེད་རྒྱུ་ཆུ་དེ་ར་ཡོད། དེ་ལ་སྒོར་མོ་20་ཆུ་དེ་མི་འདུག་བེད་ཁོ་ར་སི་ཀིམ་ལ་བན་རེད་ཤག་སྒོར་མོ་20་དང་སྒོར་མོ་10་བྱེད་རྒྱུ་འདི་ཚོ་ཡོད། ཆུ་ཉོས་ན་ཡིན་གཅིག་མིན་ཆེན་པོ་ལི་ཊར་2་བྱེད་རྒྱུ་ཞིག་ཡོད། འོ་འདི་ད་ལི་ཊར་5་བྱེད་རྒྱུ་རོ་ད་ཨེ་འདྲ་ཞིག་ཡོད། འོ་འདི་ཆུ་དེ་བཏུང་ཆུ་དེ་བིས་ལ་རི་བོ་ཊལ་མ་ར་འདི་བྱས་ཡོད་ག་ལེ་སྤྲད་ཡོད། ཨང་ཅིག་ག་ལོ། ད་ལྟ་ག་རེ། བོད་པ་གཞིས་ཆགས་ཁོ་རང་ནང་ལོགས་ད་ད་རེས་ལོ་གསར་ཚེས་པ་1་ར་ཨ་ནི་བཏུང་ཆུ་བོ་ར་ག་རེ། ཚོང་ཁང་བོ་ར་བན་རེད་དོ། ཚོང་ཁང་བོ་ར་སྒོ་རྒྱག་བོ་ར་ལོ་གསར་བཏང་དེ་ར་ལོ་གསར་ཚེས་པ་3་པ་དུ་ནི་བོ་ར་སྐྱིད་པོ་བཏང་དེ་ར་ནོ་ཅི་ནི་ཆུ་ཉོ་ས་བ་ཛར་འགྲོ་ད། དེ་ལ་མེན་པྲོབ་ལེམ་ཚ་ཤོས་ག་རེ་ཤག་བ། གཞིས་ཆགས་ནང་ལོགས་ཀྱི་ལམ་ཁ་དེ་ཚོ་ད་ཨ་ནི་སྦག་སྦག་མེད་ར་ཨ་ནི་དེ་སྐ་ལེ་སྤྲད་ཡ་ཅོ། གོམ་པ་རྒྱན་འདོད་ཤི་ད་བོ་ར། ཨ་རེ། ཨོ་ལེ་ཡ། ད་འདི་གོལ་ཌེན་ལེན་རེད་ས་ཡ། རང་ལ་ཅི་རྩྭ་སེའུ། གོལ་ཌེན་ལེན། ཀྱེ་ཨོ་འདི་ལ་ར་ཉི་མ་ཁ་བྲལ་སོང་བ་ཟེར། ཉི་མ་ང་ཚོ་པང་ལེ་ཡོད་ར་པང་ལེ། འདི་ཀིར་ཀེཊ་ད་ཀིར་ཀེཊ་ར། འདི་ཕྱིར་པང་ལེ་ཡོད་པང་ལེ། པང་ལེ་བ་ལ་ཡང་ལ་ཆུ། ཡང་ལ་ཆུ་ཨེ་འདྲ་ཞིག་ཡོད་རྩྭ་ནི་མ་ཤུར་ཤུར་ད་གན་བཏང་གུར། ང་དྲན་པ་སེ་སི་གི་ཉི་མ་ཨེ་འདྲ་འགྲོ་ས་ཆ་ལ་ཡོད་ར། ཡིན་ན་ང་ཚོ་དེ་ལ་བཏང་མ་མྱོང་ད་ང་ཚོ་ག་བཏང་ཡོད་བ་ཁ་རེ། རྒྱ་ཤོག་ལྔ་གི། ཨེ་འདྲ་ཞིག་མར་བབས་ནས་ཞིང་ཁ་ཨེ་འདྲ་ཡོད་རེད་ཡ། ཨེ་འདྲ་ཞིང་ཁ་ཆེན་པོ་ཡོད། ང་ཚོ་སྤུ་གུ་གེང་མང་པོ་སྤེལ་རེད་ཀྱེ་འོ་དེ་དུས། ཉི་མ་ཆུང་ཆུང་ཏུ་སྤུ་གུ་མང་པོ་སྤུ་གུ་མང་པོ་ར། ང་ཚོ་གེང་འགྲོ་ཁྱི། ཤུར་རྟ་བཏང་། ཨ་མ་ཀིའུ་སྤེལ་བཏང་གི་རེད་ཀྱེ་འོ་དེ་དུས་ད། ཤུར་རྟ་བཏང་གི་ར་དེ་གོ་དུང་། ཟེར་ག་ཡ་གོ་དུང་གོ་དུང་བ་ཞིག་ཀུ་པོར་རེད་ར། ཁོང་ཚོ་ཨ་མ་གོ་དུང་ཀུ་པོར་རེད་ཚེམ་བུ་རྒྱབ་མོ་མོ་ཡང་ནང་ལས་ར་ཉེ་ད་ལྟར་གི་ལྟར་གི་ཚེམ་བུ་ཡེ་རེད་ཡ། ཏེས་སྙེ་མ་ཅིག་མེ་མོ་རི་དེ་ཚོ་ཊི་གར་ཆགས་ཡ་ར། དེ་ཨ་ནི་སི་པེ་ཤལ་དེ་ལམ་ལ་འགྲོ་ར་ཁྱེད་རང་དེ་ལམ་ཁ་ཡིན་འདྲ་ཡོད་ར་ཆོ་མེད་སྐྱོ་ཡིན་འདྲ་ཡོད་ཀན་ས་ཡིན་མཐོང་གོ་དེ། སྔོན་མ་ཡིན་ན་ཤིང་གི་ཀན་ས་བཟོས་ད་ཐ་ད་དེ་ཏོ། ད་དེ་ཀན་ས་འདི་འབྲེལ་བ་ཡོད་མ་རེད་ད་ཡོ། ཨ་ཞེ་དེ་ད་དེ་དེ། ཆོ་ཅན་མེད་རྒྱུ་ཀན་ས་བཟོས་ཤེས། གང་ཞེ། ཏོ། སྔོན་མ་ཡིན་ན་འདི་ཚོ་ཀན་ས་འདི་ཚོ་པོ་ར་ཤིང་གི་ཀན་ས་རེད་ཡ། ད་དེང་སང་ཡིན་ན་དེ་ཞིག་ད་ག་རེ་ཤིང་ཀན་ས་འདི་ཚོ་པོ་ར་ཨའུ་ཌེ་ཊེཌ་ཆགས་ཚར་ཤི་ཡ། པོ་ར་དེ་ཞིག་ཏོ་ཞིག་བ་གི་ལམ་ཁ་པོ་ར་ཨེ་འདྲ་ཞིག་ལམ་ཁ་ཆུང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 ་ཡ། འདི་ཟླ་བ་གི་བོད་པ་ནང་ནང་པོ་ར་སྒང་ལ་འདིར་ཞིག་ག་རེ་ལྕགས་ཤོག་ཡ། ལྕགས་ཤོག་ནང་དུ་ད་ཨེ་འདྲ་རེད་ཟེར། ད་འདི་རང་ལ་གི་བརྒྱ་ཆ་བདུན་པ། ལམ་ཁ་འདི་ཀ་ཅ་རོ་ཌི་རེད་ཤག་ཡིན་ན་གང་ཡིན་ན་མེད་ན་ཡོ། རང་ལ་ཡི་རྒྱ་ཆུ་ག་བ་འགྲོ་ནས་ཡོད་ར་རང་ལ་ལ་ཅི་ད་བོད་པ་སྐད་མི་པར་གོན་ད་ནས་གཡས་གཡོན་པོ་ར་རི་རི། འོན་ཏེ་ཡང་པ་ལ་སི་པོ་ཡིན་ཏེ་ཁ་ལོ། Fresh air། འགྲོ་ཡ་ད་ད། རླུང་གཙང་མ་གཙང་མ། ཕེ་གངས་རི་དང་གངས་རི། སོ་རི་གངས་རི་མ་རེད་འདིར་ཁྲིག་པེག་ཁྲིག་པེག་འདིར། གངས་རི་ཕ་དོ་གངས་རི་ཕ་ཆ་ཆ་ད་དེ། གངས་རི་དང་ཨ་མ། གངས་རི་འདི་ཚོ་ལ་ར་ང་ག་དྲན་ས་བ་ཟེར་སྔོན་མ་སྔོན་མ་ང་ཚོ་དེ་རྒྱ་གཞུང་ང་ཚོ་རྨོ་མོ་ནང་བཞོས་ར་འོ་འདི་ནི་ཁ་རེ་ཇོ་མོ་གླང་མ་རེད་ཅིག་ཅིག་རི་བཞོས་རི་དེ་རྩ་ཆེན་པོ་བཞོས་འོང་མཐོང་གུར་ཡ་ང་ཚོ་ཆུ་ཀ་ལ་དེ་ཇོ་མོ་གླང་མ་རེད་ཀྱེ་ཁ་རེ། ད་ང་རི་དེ་དྲན་པ་བྱས་རི་རྩ་ཆེན་པོ་ཞིག་ཡོད་ང་ཚོ་ཅིག་འོ་མཐོང་གུར་ཡོ་ཐང་མོ་ནི་རེ་ཞུ་ཡོ་ཡོ་ཡོ་ཀི་ལེར་མཐོང་གུར་འོ་དེ་དུས་ད་ད་ལྟ་ཡི་གང་ཆགས་མ་མཐོང་གི་མེད་ཧང་མ་སི་ཡོ། ང་ད་ལྟ་ཡི་ད་ལྟ་འདི་འགྲོ་མེད་ཁ་རེ་རྒྱ་གཞུང་ང་འགྲོ་མེད་ཡོ། རྒྱ་གཞུང་ང་འགྲོ་ར་ནི་ངས་ཚང་མ་ལ་སྟོན་ཡོ་ང་རང་ཅིག་ཉི་མ་མེ་མོ་རིས་མེ་མོ་རིས་ལེ་ར་མེ་མོ་རིས་མང་པོ་ཡོད་ད། ཨ་ཡ་ད་ཡིན་ན་I'm dead། འོ་ན་འོ་ར་ཨོན་ཅི་ཙམ་པས། དངོས་གནས་གསུམ་ལེན་ད། བི་ཌིའོ་རྒྱལ། ཡ་མ་འགྲོ་ལེ་ལོ་མི་འདུག་ད་དཀོན་མཆོག་གསུམ་ད་ད་རྡོ་རུབ་རྡོ་རུབ་ཨེ་འདྲ་བྱས་ན་ཚོ་ཡོང་འདུག་ཕ་ཅིག་ད་ད་དཀོན་མཆོག་ཨེ་འདྲ་ལ་ནི་རིགས་ཤ་अबे तुम लोग के लिए मैं अपनी जान दे खेल के आया हूँ ले जो। དེ། རི་དང་བིའུ་འདི་ཚོ། བིའུ་ད་ཡོད་ཚ་བར་དོ་ཅི་ཡ་ཡིན་ན་ཡ་གར་ཞོ་ཞོ་གི་ནི་ཡིན་ན་ཙ་རྣམ་པ་ཚོ་ལ་ཙ་དང་གི་ལའོ་མེ་ཅི་ཡ་ང་ཚོ་ཆུ་རྫོགས་ཚར་ཡོ། ཆུ་རྫོགས་ཚར་ད་ཆུ་ཡོད་མ་ར་ང་ཞོ་གི་ཨོ་མ་ཞིག་ད་ནི་ཇུས་ཅིག་འདུག་ཡོ། འོན་ཅུང་མོ་ཞིག་བཏུང་མེད་ཡོ་ད་ཆོ་དོ་པོར་འདི་ཤེས་ཤེས་ཌི་ཧའི་ཌེ་རེཊ་ཆེ་ཤི་ད། ཨ་ཁོང་ཚོ་ད་ཇོན་ཕ་ལི་ར་ནི་ཀེ་ཧྥེ་ཞིག་དེ་ནི་ཇུས་འགྲོ་ཞིག་བཏུང་། ཏེ་ཧའི་ཌེ་རེཊ་བྱེད་འོ་དུ་སུ་ཀུ་པོ་ར་ཡ་ཞེན་པ་པོ་ར་འདི་ཞིག་དེ་ཨིན་འདྲ་ཨིན་འདྲ་བྲེག་ཌའུན་སི་ཊེ་ཊི་ཇོ་ལ་ང་ཡི་མ་ལ་གོ་ར་ཡ། ཁོ་ག་ཚོད་ཁྲིད་ད་དེ་ང་ཚོ་དེ་ནས་འགྲོ་དུས་ཡ། ད་དེ་ནས་ཡང་ཤོར་ཀ་འགྲོ་རེད་ས་གང་ཞིག་སྐྱེ་ད། भाई खतरों के खिलाड़ी बन गया अभी हम लोग। ཨ་ལི་ཡོ། ཨ་མ་ཀྱེ་ཧོ་ནོ་ཤིང་ནགས་ཀྱི་མོ་ལ་འགྲོ་ད་ཀྱེ། ཟབ་ཟབ་ཕྱི་མ་ཞུ་བའི་སྦྲུལ་དང་འབུ་འགྲོ་ཐུར་ད། སྦྲུལ་དང་འབུ་འགྲོ་ཐུར་ད་ར་ནི་ཉང་ཡང་བྱ་བ་ཁོང་ཚོ། སེམས་ཅན་རོ་ཡོད་མ་ར་དེ་དེ་བ་ལ། འདི་ཨེ་རེ་ལ་སེམས་ཅན་རོ་ཡོད་མ་ར། བའི་དིང་གླིང་ནི་ལས་གཏོང་དུ་དེ་ཞིག་ས་ཡི་ས་ལ་མ་ལེན་ད་ཀུན་ཅོ། མ་འགྲོ་ར་ལག་པ་གཅིག་མེད་རྒྱུ་རོ་ད་རྐང་པ་གཅིག་མེད་རྒྱུ་རོ་འདྲ་མེད་ད། ག་འདྲ། Oh shit. ད་ཡ་ཧོར་པ་ང་ཇུ་ད་ད་ཀུན་ཅོ། འདྲེ། ཊེ་ཀིང་གྱོན་ཇུ་ཏ་འགྲོ་གྱོན་ལེ་མེད་ད་ཁོ་ཚོ། ཨོ་ཡ་ད་དེ་ཨེ་འདྲ་འགྲོ་ས་དེ་གེ། ད་དེ་རྣམ་པ་ཚོ་བི་ཌིའོ་རྒྱག་ཡ་ལ་ཡེ་ག་ག་འགྲོ་དེ་གེ་ཁོང་ཚོ། ང་ཟེར་འདི་ད་བི་ཌིའོ་རྒྱག་ཡ་ཆེད་དུ་བྱུང་མ་རེད། ང་རང་ཚོ་ཁ་ལག་ཁ་ལག་ཡིན་ནི་ཞིག་ཆུ་ད། འདི་ཉོ་འགྲོ་ར། ཨོ་ཁེ་ཨོ་ཁེ། ང་ནི་ཡིན་ནའི་ད་ཁོང་ཚོ་བིའུ་ཅིག་ཡོད་རེད་ཟེར། གང་ཞིག་ད་བིའུ་ག་འདྲ་འགྲོ་བྱོན་ན་མེད་ན་ཁོང་ཚོ་སོང་ཡག་པོ་མེད་ན་ད་ཡོད་ཉོ་བེར། ད་ལོ་ཡོད་རྒྱ་འགྲོ་ཡིན་ལ་ཡོད་ཅོ། བིའུ་ཡག་པོ་མེད་ན་ད་སེམས་པ་ཤི་འགྲོ་ཡོད་ཅོ། वाह। अभी निकल गया ले जो। हम होंगे कामयाब, हम होंगे कामयाब, हम होंगे कामयाब एक दिन। ओह मन में है विश्वास, पूरा है विश्वास, हम होंगे कामयाब एक दिन। གཞས་ཞུ་བཏང་བ་ཞིག་འདུག་ཡ། ང་རང་གཅིག་པོ་ཞིག་བཏང་ངེ། Oh, deep in my heart, I do believe we shall overcome one day. One day ལ་གི་སམ་ཌེ་རེད། ད་ཧར་པ་ཡོ་ཁ་ཡ་ཅེ་མ་ཅེ་ཡ་མ་གོ། ཧེ་ལི་པེ་ཌི་ཐོ་ཞིག་སྐྱེ་དགོས་ཅོ། ཨོ་ཡ་ཅོ་རུ་འདུག་ཀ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 ་བཀྲ་ཤིས། མ་གན་ཆོམ་མ་གན་ལ་ང་ཉ་ཤ་ཁ་ཐུག་རོ། མ་ཁ་ཐུག་ཉ་ཉ་ཉ། ཁ་ཐུག་ཉ་ཤ་རོ་ད་རང་། ཀ་ན་ཀ་ར་མ་ག་ན་མོ་མོ་ཆེར་གི་ར། ཁ་ཐུག་དེ་ར་ཁ་ཐུག་ར་ཉོ་དེབ་རྒྱ་ར་ཉ་དེ་ཤ། མོ་ཊ་མ་ཁ་རང་ཚོ་ཐུག་ཡ་ཤོ་ཡ་མོ་ཊ་ལེ་ར་ཤར་ག་ཉ་ར། ཨ་མ་གེ། ཡོད་ཐར་མོ་ཅས། བིའུ་ནི། ཨེ་འདྲ་རེད་ཤག་འདི་ཨ་ནི་ང་ཚོ་ཐག་རིང་པོ་ཡོད་ཆ་ས། ད་ལ་ས་དེ་ཁ་རེ། གོམ་པ་གན་འགྲོ་དེ་ཡ། ད་ལ་ང་ཁོང་ཚོ། ཨོ་ཡ་ད་གཟུགས་པོ་ཝོམ་ཨབ་བྱས་ད། ཝོམ་ཨབ་མི་འདུག་ད་བེད་ཀོར་རྫོགས་ས་དུས་ཚོད་འགོར་ད་ད། གཟུགས་པོ་ར། དེ་ག་ཇུ་ད་ད་ཨེ་འདྲ་ཁེན་དེ་རེད་ད་ལོ། ད་ལོ་ད་ཇུ་ད་ཨེ་འདྲ་གང་ད། དེ་མ་ར་ཡ། ཡ་ལེས་ཀེ། དེ་རེད། ཡིན་ས་རེད་ཡིན་ས་རེད། ད་ཡིན་པ་ཤོག་ལ་སྨོན་ལམ་རྒྱབ་འགྲོ་བར་ད། ཏོ་སྤྲོ་རེད། ཨོ་ཡ་གེ་མ་རེད་ཤི་གེ། མོ་ཡ་མོ་ཡ་རེད་ཤང་ཚོ། ད་འདི་འགྲོ་ད། ལགས་སོ། ཨོ་ད་དེ། ཡེ་མ་ལ་ཁ་སང་ངས་སྔགས་པ་ལ་ཅིག་ཡིན་ནང་ལ་ས་ཕལ་ཆེར་འདིར་ད་དེ་གེ་རན་ཊི་རེད་ཨ། དེ་ཉི་མ་ང་ཚོ་སློབ་གྲྭ་ལ་ང་དེ་ནས་འགྲོ་ཡོད་དེ། ལ་ང་དེ་ནས། ཨ་མ་གེ། རང་ལ་ཡོད་ཡོད་འགྲོ་ཞིག་ད། ཉི་མ་ནས་ཞིག་མི་འདུག अभी पूरा चेंज हो गया। ཉི་མ་ལ་འདི་མིན་སྟེ་ཉི་མ་ལ་ང་པ་ཅ་ར་ཡ་ཞུ་ཡོད་ཡོད་པ་ཅ་ཧ་ཝ་ཡ། ལོ། བརྒྱད། བརྒྱད་ད་ཡིན་མ་རེད་ཡ། ལོ་10་11་ཏོག་ཞིག་རེད་ཡ། དེ་དུས་ལས་སྐྱོར་ད། ཧུ། ལོ་20་རྗེས་ལ་ཡིན་ན་ད་འདོད་ཀྱི་ངའི་མེ་མོ་རི་ཤརཔ་ཡོད་རེད་ལེ། དེ་ནས། དེ་ནས་ཀྱི་རྒྱ་ཆེ་ངོ་ཡོད་འགྲོ་ར། ར་དེ་ང་ཚོ་དེ་ཨ་ཡོད། ང་དེ་ལ་ང་དེ་བེད་སྤྱོད་བྱེད་ཡ་ཉམས་ནང་འགྲོ་དང་ན། དེ་དེ། སྐད་ཆ་བཤད་ཐོས་བསམ་སོང་ར། སྐད་ཆ་བཤད་ཤེས་བོར་ཆེ་ཤི་ཡ། ཨོ། ད་དེང་སང་ད་ག་རེ་ལོ་སར། ལོ་སར་ར་ཡ་ནི་གཞིས་ཆགས་ཚོང་ཁང་ཚང་མ་འབར་ནི་ཤི་ད། ད་ཨི་ནོ་ཅིག་ཉོ་ཡ་བྱེད་དུ་ལས་ཡ་ས་དིལ་འགྲོ་ད་ག་རེ། བ་ཛར་འགྲོ་འདུག་བ་ཛར། ཀ་ལེར་ཤའུལ། འདི་གངས་རི་ཞིག་ཏོ། འདི་རི་འདི་འདི་རེད། མེ་ནམ་གི་རི་ཡ། མེ་ནམ་གི་རི་འདི་ལ་ག་རེ་ཡོད་རེད་ལབ་ན་ཡ། ལོ་གཅིག་ནང་ལ་ཚར་གཅིག་ང་ཚོ་འདི་ག་རེ་འདུག་ཚང་མ་ལ་འདི་མི་མང་ཆེ་ཡོད་ར། འདི་འདུག་ག་རེ་དར་ལྕོག་བཙུགས་པ། ཞོགས་ཀའི་ཆུ་ཚོད་ག་ཚོད་རེད་ད། ཞོགས་ཀའི་ཆུ་ཚོད་3་པ་4་པ་ཙམ་ཞིག་ཐོན་འགྲོ། ཐོ་རངས་ཐོ་རངས་ཡོད་ར། ཐོ་རངས་ཐོ་རངས་ཐོན་ཨ་ནི་རི་སྒང་འདི་རི་སྒང་རྩེ་ཞིག་ཏོ་ས་དེ། ཁར་ད་དར་ལྕོག་བཀག་བྱས་ཡོད། རི་ཆེན་པོ་ཞིག་ཡོད་རེད་ད་ར། རི་སྒང་རྩེ་རྩེ་བར་དུ་འགྲོ་གི་རེད་ད། རྩེ་རྩེ་འགྲོ་སྒང་ལ་དར་ལྕོག་བཏགས། ཨ་ནི་བསང་བཏང་ལྷ་གསོལ་བཏང་བྱས་འདིར། ད་དེང་སང་ཨེ་འདྲས་འགྲོ་གི་ཡོད་མེད་ཧ་མ་སོང་ར། ཡིན་ན་འདི་སྔོན་མ་སྔོན་མ་ཡིན་ན་འགྲོ་གི་རེད་ད། འོ་འདི་དང་ཚོ་ཆུང་ཆུང་གོ་ད་ཨེག་སའི་ཊིང་ཨེག་སའི་ཊེཌ་ཡོད་ར། གོ་ལ་ཐེན་ཟེར་ལ་གཉིད་སྒོར་མ་ཁུག་ནི་ཡོད་སྒང་འགྲོ་ཡ་ཞིག་དེ་ཁ་ཅིག་ན་དེ་པིག་ནིག་ཊའིཔ་འགྲོ་ཆེ་རེད་ཡོ། པིག་ནིག་འདྲ་བོ་ཆ་ར་མི་མང་པོ་གམ་དོ། ཨ་མ་ཨེག་སའི་ཊེཌ་ཡོད་རེད་ཡོ། ཨ་མ་ད་ད་ཕ་གི་ས་ཕ་གི་ཕ་གི་དོ་ལས་ནང་དུ་ད་ད། དཀོན་མཆོག་གསུམ། གང་འགྲོ་ཡིན་ན་དེ་ལམ་ཁ་ཆུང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 ་ད་འོ་འདི་ནས་འགྲོ་ཡོད་ཟེར། འོ་དེ་འདི་སྒང་ལམ་ཁ་ཆུང་ཆུང་ཆུང་འདི་ནས་སྒང་འགྲོ་ཡོད་ཟེར། ཨ་མ་ནང་ཨེ་འདྲ་ས་ད་ད་ཁོང་ཚོ་ས་ཁྲ་རུ་མཐོང་གི་ཡོད་རེད་འདུག་དེ་འདྲ་ཀྱི་མ་ལས་ནང་དུ་གི་ཆུ་བོར་འདུག་ད་དེ་ངས་མིན་ཙི་ད་ཡོད་ཧེལ་ཐི་ཡོད་གི་རེད་ད་དཀོན་མཆོག་གསུམ་ར། དཀོན་མཆོག་གསུམ་རླུང་གཙང་མ། ཁ་ལག་ཡག་པོ། གཟུགས་པོ་ཨེག་སར་སའིཛ་ཡག་པོ། ཨེག་སར་སའིཛ་ལ་དཀོན་མཆོག་གསུམ་ཡར་མར་འགྲོ་གཏོང་ཡར་མར་འགྲོ་འགྲོ་ངེས་ནས་ཨེག་སར་སའིཛ་ཆ་འགྲོ་ཡ་ཅོ། གོམ་པ་བརྒྱབ་ནས་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ། ཨེག་སར་སའིཛ་ཧོ་ག་ཡ་ལས་ཅོ་ཨ་བི་དིན་ཀ། Oh shit man. འདི་ཚོ་རྩིས་ཀ་ཆགས་སོང་ན་ང་ཚོ་ལའིཕ་ག་ཚོད་ལས་སླ་བོར་འདུག་ཡོ། ང་ཚོ་ཞིག་ཌེ་ལི་ནིཌ་པུ་ར་ནམ་སང་ནམ་སང་ཉོས་ཆོག་ཆོག་བག་བ་ད་ཨ་ཡོ་ཀྱེ་ཆོག་འདི་ཉང་ཞིག་འདི་ད། भैया, इनो है? इनो एक दे दो। हाँ। अरे, इनो। ཡ་ད་ང་ཚོ་ད་ལྟ་ཨི་ནོ་ཉོ་ལེ་ཡིན་པ། ཨི་ནོ་ཉོ་ཡ་ཆེད་དུ་ལས་ས་ཀི་ལོ་མི་ཊར་1་འགྲོ་གོམ་པ་རྒྱག་འགྲོ་གི་ཡོད། ཀི་ལོ་མི་ཊར་1་ད་བསམ་བློ་ཡག་པོ་བཏང་ག་བྱས་ཟིན་ན་ད་ཀི་ལོ་མི་ཊར་1་ད་ཧ་གོ་མཐོང་མི་འདུག་ཡིན་དོ་ལ་པར་གན་ད་ཐུར་རེད་ཤི་ད། བ་ལ་ཐུར་ཡོད་དོན་དུ་ཀི་ལོ་མི་ཊར་1་དེ་ཡོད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 ་ལས་ལོ་གཏོང་གི་རེད། གན་ང་ཀི་ལོ་མི་ཊར་1་དེ་ཡ་ཟ་ཡི་ར། ཝེ་ཉབ་རི་དེ་དིམ་པོ་དོ་དེ། ཉབ་རི་དེ་པོ་རོ་སུ་གེ་གོ་ཅ། འོ་དེ་ཡ། ད་དེང་སང་ང་རང་བཟང་པོ་བྱས་ན་བི་ཌིའོ་རོ་དེ་འདྲ་རྒྱ་ཞུ་ག་འུ་འདུག་མི་འདུག་ཡ་ཁ་དེང་སང་ཡ། བི་ལོག་རོ་སེ་ཨེ་འདྲ་སྟོན། གཅིག་གཅིག་ཁ་ང་འདི་ཤེས་ཡོད་ང་འདི་འདུག་ཡོད་ང་འདི་ཟེར་ཡོད་ལ་དེ་ཡ་ང་འུ་ཅི་མེད་ཡ། ཁ་དེ་ནང་ད། ངས་འདི་རོ་སེ་ནས་ཁྱོད་ཚོ་ལྟ་ཡིན་ཚོར། དུས་ཚོད་འཕྲོ་བརླག་ཅིག་མ་ཤེས། ར་ཡན་ཧ་གོ་ཅོ་མ་ར། ཡིན་ནའི་ད་ཁ་ར། ང་རང་གི་སེམས་མ་ཀུ་ཤི་ལ་མོ་རང་གི་ཨ་ནི། བི་ཌིའོ་སེ་བི་ཌིའོ་སེ་ང་ལྟ་ཡིན་ང་ལྟ་ཡིན་ལེ་དོ། ཨ་ནི་འོན་ཞིག་སུ་ཡོད། པད་མ་ཁྱེད་རང་ཆེད་དུ་སུ་ཡོད་ད། ད་མ་ཤི། Only for you. Yeah. ད་འགྲོ། རེད་རེད་ཨ་ནི། པད་མ་ལགས། སྐྱུ། ཉང་རེད་ལ་པད་མ་ལགས། པད་མ་ལགས་སུ་རེད། པད་མ་ལགས་སུ་རེད་ད། པད་མ་ལགས་ད་ང་རང་གི་ཁ་ལོ་དགའ་རོགས། ངའི་དགའ་རོགས། Life partner. ཨ་ལེ། ད་འགྲོ་རེད་ད། ཡ་ཁོ། དེ་ནང་དུ་ཡོད་ར་དེར་མི་རང་ངོ་ལ་ནང་རིང་ཡིན་སོང་ཟེར་ཡ་ཉི་མ། ང་དེ་ཐུར་དེ་ཏེས་དྲན་པ་རོ་ཞིག་འདུག་ཡ་ཉི་མ་ངས་དེ་ཙམ་མ། མེ་མདའ་ཙམ་མ་འགྲོ་ཞིག་ངས་ཅང་ཡིན་སོང་། རྐང་ཙམ་མར་ད་ཡ། ནོར་ནི་ཡོད། ཉི་མ་ཉི་མ་ཟླ་བ་ཆུང་ཆུང་བ་དང་བཙུན་མོ་རྩེ་བ་མང་པོ་འགྲོ་ལི་ཡ་ཡ་བཙུན་མོ་རྩེ་དགོང་དག་ཡིན་ཟེར་མཉམ་དུ་ཡི་གེ་སྦྱང་ག་ལི་ཡ་ཡ་མི་རང་ངོ་ལ་རམ་ལ་ཡི་གེ་སྦྱང་མཉམ་དུ་ལ་བུ་མོ་གཉིས་ཡོད་ཡ་ཡིན་ཟེར་ང་རང་ཚོ་ལོ་ཚད་འགྲོ་འགྲོ་ཡོད་གཅིག་ང་ལས་ཆུང་བ་རེད་གཉིས་ཚན་ཡང་ང་ལས་ཆུང་བ་ད་རེད་ར་ཡིན་ན་ཡ་ཞེ་རས་ཁྱད་པར་མེད་རྒྱུ། རོ་ཨེ་འདྲ་རོ་བཞིན་བསམ་སོ་ཡ་ལོ་གསུམ་བཞི་རོ་ཡང་མིན་ན་ལོ་གཅིག་གཉིས་ཨེ་འདྲ་ཡིན་ན་ཡོ། ད་ཡིན་ན་ཡོ། ང་ཚོ་ཉིན་ཆ་ཆུང་ཆུང་བཙུན་མོ་རྩེ། ཡོད་དེ་ཅི་ཉ་ཡང་ཡོད་དེ་རྫ་མ་ཅག་ཅི་ཅི་ཡོད་དེ་ཡོད་ར། ང་ཡོད་དྲན་པ་ཀི་ལེར་དུ་ཡོ། ངས་སི་མེ་མོ་རི་འཛུ་དེ། དེ་ཤབ་ལོ་བཞོར་ཡོ། ཨོ་ད་ལབ། ཨེ་ནི་ཝེ་ཨེ་ནི་ཨོ། རྫ་མ་ཅག་ཉེ་ཡོ། རྫ་མ་ཅག་ཅིག་དང་ཡིན་ཅག་ང་ཚོ་གསུམ་ཅག་རུབ་རྒྱག་ནི་ཡོད་ར། མི་རང་མོ་ལ་མ་ལེ་ཉན་ཡིན་ཅག་བེ་བྲག་མི་འདྲ་ཅིག་ཡིན་ཅག་ ང་ཚོ་ཆུང་ཆུང་དཔེ་སྐྱིད་པོ་རེད་ད། དུས་ཚོད་འདི་ད་ད་ད་ག་ལ་ཡོད་ད་ར། ད་འདོད་ཡོད་ར་དེ་ལ་འདི་བྱེད་ག་རེ། ཉི་མ་ཉི་མ་ཡིན་ན་ཡོད་ར། ཨོ། ང་ཚོ་འདི་གེ་རུ་ལྕགས་རུ་གེ་རུ་དུང་དཀར་རུ། གེ་རུ་ལ་ནི་མི་སྟ། རྡོ་ཡོད་ར། ང་ཚོ་ནང་ཚུད་དོང་དུ་རྡོ་ཆེན་པོ་ཆེན་པོ་ཡིན་འདྲ་ད་དེ་ཆེན་པོ་ཆེན་པོ་ལ་འཛག་ས་ཟེར་བ་ད། དེ་ཚོ་ང་ཚོ་བཅག་ནས་ཡ་ཆུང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 ་བཟོས་ཡོད་རེད་ཡ། འོ་ནི་རེད་ཟེར། ཨ་མ་ཆུང་ཆུང་འོ་དུ་དུ། སྤུ་གུ་ཆུང་ང་ལ་སྒོར་མོ་5་ར་ཡོད་རེད། མི་རྒན་པ་ལ་ཡ་སྒོར་མོ་10་ར་ཡོད་རེད་ཡ། ཨ་ནི་ང་ཚོ་སྒོར་མོ་5། སྒོར་མོ་5་བྱས་ཏེ་འདི་ག་ལ་རྒྱག་འོ་ད། འདི་ནས་འགྲོ། རྒྱ་ཤོག་5་བདག་ལྟ་བ་འགྲོ། ད་རྒྱ་ཤོག་5་ལྟ་བ་འགྲོ་ཡ། ཨོ་ད་ང་ཧོ་ལེ་སོང་ཨོ། མི་རྒན་པ་ལ་སྒོར་མོ་10་ར་ཡོད་རེད་ཡ། མི་ཆུང་སྤུ་གུ་ཆུང་ལ་སྒོར་མོ་5། ད་དེང་སང་ད་སྒོར་མོ་5་ལ་ག་ཁུ་རག་གི་མ་རེད་ད། ཉི་མ་ཉི་མ་གཅིག་ལས་ཀ་བྱས་ནས་སྒོར་མོ་5་རག་གོ་ད་ང་ཚོ། དེ་དུས་ང་ལོ་ག་ཚོད་རེད། ལོ་11་རེད། ལོ་11་ག་དུས་ནས་ང་ཚོ་ཨེ་འདྲའི་རུ་ལས་ཀ་བྱས། ང་ཚོ་ཕ་མ་ཡང་ཚོ་ཞུ་ཆུ་ཆུ་གུ་ཡོད་མ་རག་དེ་དུས། ཨི་ཝན་ད་ལྟ་ཡི་མ་རེད་ད་ར་ཡ་ཡིན་ན་ཡི། ད་ད་ལྟ་ལའིཕ་ཨེ་འདྲའི་རུ་ད་ཡོད་མ་རག་ང་ཚོ་ཉི་མ་ཆུང་ཆུང་དེ་ཡི་གེ་སྦྱང་། ཡི་གེ་ང་ཡག་པོ་ཤེས་མ་རེད་ཡ། འོང་ཕྱིན་ད་ཊུ་ཤན་འགྲོ་ཧ་གོ་ཡ། ཡིན་མེད་རྐང་ཚོ་ནས་སི་པེ་ཤལ་ཀི་ལ་སི་ཐོག་རང་ཚོ། ཨ་ནི་ཡི་གེ་སྦྱང་། ད་འདོད་ཁ་ཅིག་རེད་བ། རྡོ་རྡུང་། སྒོར་མོ་5་དེ་རེད་ར་སྒོར་མོ་5་དེ་ཁྱེར་ཏེ་ནང་ལོག་འགྲོ་ཡ། ཧར་བའི། དེ་འབའ་འགྲོ། ད་ངས་ཁྱེད་རང་ཚོ་ང་རང་ཚོ་ང་མཉམ་མཉམ་རྨོ་མོ་དང་བསྡད་ས་བྱེད་རོགས། ངས་གཏོང་ད་ད་ལྟ་འོང་དུ་ཡོད་མ་རེད་ད་ར་ཁ་ཅིག་ན་ན། ས་མིང་གཞན་པ་ལ་བཙོང་ས་རེད། ཡིན་ནའི་ད་ད། རི་ཕི་རེ་ཤི་བྱེད་ཆེད་དུ་མེ་མོ་རི་རི་ཕི་རེ་ཤི་ཨ། དེ། ཨ་ནི་ཚེ་བརྟན་ནང་ཡིན་བསམ་སོང་། ཨ་ཞང་ཀརྨ་དང་ཨ་ཚེ་བརྟན། དེ་ང་དོན་པའི་ཆེན་པོ་དེ་ཚོ་པོ་དེ་མཉམ་མཉམ་ནི་ཡོད་ཡོད། དེ་ཡིན་བསམ་སོང་བས་ཅི། དེ་ཡིན་ན་ར་དེ་ར་དེ་འདྲ། ར། ད་ལྟ་ནང་ལ་མི་བསྡད་ཀྱི་ཡིན་ན་མིན་ན་ཧ་གོ་མ་སོང་བས་ཅི། རེད། ང་ཚོ་བཱཐ་རུམ་དེ་ལ་རེད་ཡ། ག་དེ་ང་ཚོ་ནང་བཱཐ་རུམ་ཡོད་མ་རེད་ཡ། ཡ་ང་ཚོ་ནང་བཱཐ་རུམ་ཡོད་མ་རེད་ཡ། ང་ཚོ་ཆབ་གསང་དང་ཕོར་དེ་དང་ང་ལིར། འདི་བ་ལ་ཨ་ཤུ་ལ་ཨ་ཤུ་ལ་ག་ཅིག་འདི་བྱོས་གར་སྡོང་པོ་བྱོས། ཨ་ཤུ་ལ་སྦྱར་ན་ཡ། ཡང་ཧ་གོ་མེད་ན་ཡ། ཨ་ཤུ་ལ་ལ་འདི་བྱོས། ཤིང་སྡོང་ཤིང་ཏོག་འདྲ་བྱོས་རེད་ཆུང་ཆུང་བྱོས་རེད་ཡ། འདི་ནང་ལ་ང་ཚོ་འདི་ཧ་རེ། བམ་བུ་ཡ་བམ་བུ། བམ་བུ་ཡི་གང་དུ་བ་བླུགས་ར། པག་ལ་ཞུ་ཡ་ཡ། པག་པག་པག་ཟེར་ཟེར་ཨ་ཤུ་ལ་ཕེ་ཞིར། འདི་ཤིང་ཚང་དེ་ཨ་མ་ཀྱེ་འདི་ཤིང་ཚང་དེ་ད་ཡོད་རྙིང་པར་དེ་ཀྱེ། ང་ཚོ་མ་རྒན་ཡན་ནས་ཡོད་གྱུར། རེད་ཧོ་ནོ་འདི་ཤིང་ཚང་ཡོད་རྙིང་པར་ཀྱེ། ཁ་ཅིག་བ་འདི་བ་ད་ལྟ་ས་བཀག་དོ། འདི་བ་ལ་དེ། ས་བཀག་དོ་སྔོན་མ་ང་ཚོ་ཆུང་ཆུང་བ་དུ་ཡ་འདི་བ་ལ་འཛུལ་འགྲོ། འདི་བ་ལ་འཛུལ་ར་ཨ་ནི། ཅོར་པུ་ལིས་ཡོད་ར་ཅོར་པུ་ལིས་གེམ་ཚིར། ང་ཚོ། ཉི་མ་ང་ཚོ་ཆུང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 ་དུ་གཟུགས་པོ་རྫ་ཆུ་མ་ཤེས་མ་ར་ཡ་ཡོད་ཆུང་ཆུང་ར། ཁ་ཅིག་ར་ཚོ་ཅོར་པུ་ལིས་གེམ་ཟིག་ར། ཅོར་པུ་ལིས་ཁྱིམ་ཟིག་ར་དེ། དེ་བ་ཟིག་རུ་དེ། དེ་བ་ཁོག་སྟོང་དང་། དེ་ཚོ་ཁོག་སྟོང་བ་ལ་ཟིག་རུ་བར་ད། དེ་དེ་གཟུགས་པོ་གཏེར་ཁོག་ཆུ་མ་ཤེས་མ་ར་ཡ་ཁོག་སྟོང་གོ་ག་ས་ལ་ཟིག་ར། ཨ་མོ་དེ་ཤིང་དེ་ཡོད་རྙིང་པར་གྱི་ན་དེ་ཁ་རེ། ང་རང་ཚོ་མ་རྒན་ངན་ཡོད་ད། ང་ཚོ་བར་ལོ་30 32་ད་ལས་ས་ཟིག་ར་ཡ། ད་འདི་ད་ག་ཚོད་རྙིང་པ་ཡིན་འདུག་འདི་ལ་བྱ་ཚང་བྱ་དེ་ཚང་ཅིག་ཡོད་རེད་ཡ། ང་ཚོ་བྱ་དེ་གསོ་བོར་ཡོད་མ་མང་ཚོ་ཉི་མ་ཡོད་ར། དེ་འབའ་ལ། ཨ་མ་ནང་ངུ་ཆ་གསུམ་ཡོད་རྒྱུ་བ་འདྲ། དེ་ས་ཆ་ཆུང་ཆུང་ཞིག་ཏོ། ཨེ་འདྲ་བྱས་ནས་གྲུ་བཞི་ཆུང་ཆུང་ཞིག་ཏོ། འོ་འདི་ཉི་མ་ང་ཚོ་ནང་ཡོད་དེ་ལ། ང་ཚོ་ནང་ཡོད་ཆུང་ཆུང་རེད་ཉི་མ་ཡོད་ར། དེ་ལ་ནང་དེ་ལ་ནང་ཡོད་རེད། དེ་ལ་ཐབ་ཚང་འགྲོ་བརྗོད་རེད། ཨ་མ་ཨོ་ཀེ། ས་མོ་ནང་ལ་དེ་འདྲའི་ནང་ཆུང་ཆུང་ཞིག་ལ་ང་དང་ང་རྨོ་མོ་དེ་བོར་ད་ང་ཚོ་མི་གཉིས། ས་ཆ་ཆུང་ཆུང་ཞིག་དེ་ན། བསམ་བློ་ནང་ལ་དེ་དུས་ག་ཚོད་ནང་ཆུང་ཆུང་ཡོད་ད། ནང་པོ་རོ་འདི་ཞོའི་སི་མིར་གྱི་ནང་མར་ད་པོ་ར་ཤིང་ཁང་པ་རེད་དེ་འདྲ་རོ་ད་དེ། དེ་འདྲ་རོ་ཤིང་བྱས་ཨ་ནི་སྒང་ལ་ལྕགས་ཤོག་བརྡུང་ཟེར་ག་བརྡུང་། ལོ་རྟག་པོ་ཡ་ཁ་རེ་ནང་རི་པའི་རིགས་བྱེད་དེ་བ་རུ་སོ་དྲག་ཤོག་བརྡུང་ནས་ར། ཨ་རེ་ཡར། ཨ་མང་གི། མེ་མོ་རི་འདི་ཚོ་པོ་རི་ཕི་རེ་ཤི་ར་ཡོང་ཡ། ཨ་འདི་འདི་ཁ་ཅིག་ར་རླུང་རྒྱས་ར་རླུང་འགྲོ་ད་ཏུ་ཧྥན་འགྲོ་ཏེ་སི་ལི་ར་ནང་ཨིན་ཕྱིར་ཏེ། ཝིང་ཝིང་ཝིང་ཕྱིར། ཆུང་ཆུང་བ་ད་དྲན་པ་ཡོད་དུས་ཀྱི་ཁོང་ཚོས་ནང་ག་དུས་རླུང་རྒྱག་ནས་ཡ་ཁྱེར་འགྲོ་རེད་བསམ་ནས་ར། ཡིན་ན་ཡིན་ང་ཚོ་ནང་ཡོད་མཁྲེགས་པོ་རེད་གི་མི་ཚོ་བིལ་ཌིང་འདི་ཚོ་ནང་ད་འདི་ཚོ་ལྕགས་ཤོག་ཀོ་ཀོ་རེད་ད་ར་ང་ཚོ་ཞིག་ད་འདོད་ཡོད་མཁྲེགས་པོ་རེད་ད། བླ་མ་དཀོན་མཆོག་བླ་མ་དཀོན་མཆོག་གཟིགས་པོ་ར་དེ་དུས། དེ་ཚོ་གཉིས་ལ་འདི་ནང་ངན་འོར་ཆུང་ཆུང་ཆག་སྐྱོ་ཞིག་མ་ཞིག་མི་འདུག་དེ་ཡང་ཅིག་ཀོ་བ་བྱས་ཟིན་དཔེ་གསར་ཟིན་བླ་མ་དཀོན་མཆོག་རྒྱབ་སྐོར་ད་འོ་དེ་དུས། ཨ་མ་ ད་ད་དེ་ལེ་རིང་ཊོ་ལེ་ཊི་ཕེ་ལེ་དེ། ཙུམ་ཆེ་ཡང་འདུག་ཡ། ཕེ་ལ་འདི་ཚོ་བོར་ཤེ་རིང་ཊོ་ལེ་ཊི། ཤེ་རིང་ང་ཚོ་གསང་སྤྱོད་མ་རེད་ཡ། མི་གཞན་པ་གསང་སྤྱོད་རང་ཚོ་བེད་སྤྱོད་བྱེད་དགོས། ནང་ལ་གསང་སྤྱོད་རྒྱག་ཡ་གི་ས་ཆ་ཡོད་མ་རེད་འོ་དེ་དེ།